དེ་ནས་ང་རང་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། ངའི་མིང་རིག་འཛིན་ལྷུན་གྲུབ་རེད། ཨ་ནི་ང་རང་བོད་དབུས་གཙང་དམ་པ་ཆོས་ཀྱི་ཞིང་ཁམས་ཀྱི་ཁོངས་གཏོགས་ནས། ཨ་ནི་གཙང་ནང་ལོགས་ནས་ནི་ཅིག་རྔ་བ་གླིང་རྫོང་གི་ད་ས་ཁུལ་གྲོང་གསེབ་ཆུང་ཆུང་ཅིག་ལ་དུས་སུ་སྐྱེས། དེ་ནས་1999ལོ་དུས་ཚོད་བཙན་བྱོལ་ལ་དུས་ཚོད་སླེབས་པའི་མི་ཞིག་ཡིན། ང་སྔོན་མ་བཙན་བྱོལ་ལ་སླེབས་པའི་སྐབས་སུ་བལ་ཡུལ་བྱས་དུས་ཚོད་ནི་རྒྱ་གར་སླེབས། དེ་དུས་ཙམ་པ་ནི་རྒྱ་གར་རྡ་རམ་ས་ལ་དེ་འབྱོར་བའི་སྐབས་སུ། གཞས་ཅིག་ཡོངས་གྲགས་དུ་བྱས་བཏང་བྱས་དེ་འདྲ་རེད་ཤག་གཞས་དེ་ག་རེ་ཟེར་ན། ལྷ་ས་བཙོང་བ་མ་རེད། གདན་ས་ཉོས་པ་མ་རེད་ཟེར། འོ་དེ་དུས་ཙམ་པ་ནི་ཅིག་བཙན་བྱོལ་ནང་ལོགས་ལ་མི་རིགས་ཀྱི་འཐབ་རྩོད་དང་། སྐབས་དེ་དུས་ཀྱི་ད་གང་ལྟར་ཅིག་དེ་ཚ་སོབ་སོབ་ག་བ་ཡིན་ན་ད་གང་ལྟར་སེམས་ཤུགས་ཞེ་པོ་ཅིག་སྐྱེ་གཞི་ཅིག་གནས་སྟངས་དེ་ཚོ་ཆགས་བསྡད་རེད། རྒྱུ་མཚན་ག་རེ་ན་1998ཀྱི་སྤྱི་ཟླ་4པ་ནང་ལོགས་ལ་ནི་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱིས་དུས་ཚོད་རང་ལུས་མེར་སྲེག་བཏང་བའི་གི་གནས་ཚུལ་བྱུང་ཡོད་རེད་བ། བྱས་ཙང་དེའི་རིང་དེ་1999དུས་ཚོད་ལ་འཐབ་རྩོད་ཀྱི་མེ་ལྕེ་འབར་བའི་གི་དུས་ཚོད་དེ་འདྲ་ཅིག་ལ་ང་བཙན་བྱོལ་ལ་འདུག་སེ་སླེབས་པའི་མི་ཞིག་ཡིན། དེ་ནས་ནི་གཞི་རིམ་སློབ་སྦྱོང་དེ་སུ་ཇཱ་བོད་ཁྱིམ་སློབ་གྲྭ་བྱས། དེ་ནས་སུ་ཇཱ་བོད་ཁྱིམ་སློབ་གྲྭ་གི་གཞི་རིམ་སློབ་སྦྱོང་ཚར་ནས་2004ལ་ཨ་ནི་ཝཱ་ཎ་དབུས་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་སློབ་ཞུགས་ཀྱི་ཐོག་ནས། ཅིག་རིམ་པས་ཀྱི་ཨ་ནི་བོད་ཀྱི་གཙོ་བོ་ཨ་ནི་བོད་ནང་བསྟན་རིག་པ་རེད། ཨ་ནི་དེ་ནས་བོད་ཀྱི་སྐད་ཡིག་དང་ད་ནང་བཞིན་གྱི་ཅིག་རྒྱ་གར་དེ་སྲིད་དོན་རྒྱལ་རབས་འདི་དང་ཕྱོགས་མཚུངས་པའི་གི་ད་གང་ལྟར་གནའ་དེང་གི་ཤེས་ཡོན་སློབ་སྦྱོང་སྦྱང་ཡས་ཀྱི་དེ་འདྲའི་གོ་སྐབས་ཅིག་འདུག་སེ་ཐོབ་པ་རེད། ང་སློབ་གྲྭ་ལ་ཡོད་པའི་སྐབས་སུ་སྐུ་མདུན་གྱི་གསུང་དང་ཨ་ནི་ད་ནང་བཞིན་གྱི་ཅིག་སློབ་གྲྭ་ལ་ཨ་ནི་ཕེབས་པའི་སྐབས་སུ་ཅིག་བཀའ་སློབ་ལམ་སྟོན་གནང་བའི་གི་བརྒྱུད་རིམ་གཅིག་ནང་ལོགས་ལ་ངའི་སེམས་ལ་འཇགས་པའི་གི་སྐུ་མདུན་གྱི་བཀའ་སློབ་ཅིག་ག་རེ་རེད་ཟེར་ན། དུས་རབས་གསར་པའི་གི་ད་གང་ལྟར་གཞོན་སྐྱེས་ཚོ་བོད་པ་མི་རབས་གསར་པ་ཚོས་འདབ་གཤོག་གཉིས་ལྡན་བྱེད་དགོས་ཀྱི་རེད། དེང་དུས་ཀྱི་ཤེས་ཡོན་ཤེས་པ་མ་ཟད་ཨ་ནི་གནའ་བོའི་བོད་ཀྱི་ཐུན་མོང་མ་ཡིན་པའི་ཨ་ནི་ཆོས་དང་རིག་གཞུང་། ལྷག་པར་དུ་ནང་བསྟན་རིག་པ་དེ་ཨ་ནི་ཡིན་གཅིག་ཤེས་དགོས་རེད་ཟེར་བྱས་འདབ་གཤོག་གཉིས་ལྡན་ཟེར་ཏེ་ཨ་ནི། བཀའ་མོལ་དེ་ཕྱི་ལོ་2000དང་ཨ་ནི་དེ་ནས་བྱས་ཀྱི་གང་ལྟར་སྔོན་མ་ང་གཞི་རིམ་སློབ་གྲྭ་ཡོད་པའི་སྐབས་སུ་བཀའ་མོལ་ཤུགས་ཆེན་པོ་ཞེ་པོ་རེད། ང་རང་ཚོ་བཙན་བྱོལ་ནང་ལོགས་ལ། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ང་གཞི་རིམ་སློབ་གྲྭའི་འཛིན་གྲྭ་8པ་དེ་ཚོ་སླེབས་པའི་སྐབས་སུ་ད་ང་རང་དེ་གཞི་རིམ་དེང་དུས་ཀྱི་ད་ཤེས་ཡོན་དམའ་རིམ་དེ་ཚོ་སྦྱངས་རེད་དེ། ད་ནང་བོད་ཀྱི་ཨ་ནི་གང་ལྟར་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་ཐོག་ལ་སློབ་སྦྱོང་བྱེད་དགོས་འདུག་བསམ་པའི་གི་ཐོག་ནས་ཀུན་སློང་ཅིག་སྐྱེས་བྱས་ཨ་ནི་ང་ཝཱ་ར་ཎ་སི་ཐུགས་སུ་འཛུལ་བ་རེད། ཝཱ་ར་ཎ་སི་ལ་འཛུལ་བའི་སྐབས་སུ་ད་ཝཱ་ར་ཎ་སི་ནང་ལོགས་ལ་ནི་ཅིག་སློབ་སྦྱོང་གཙོ་བོ་དེ་ག་རེ་ཟེར་ན་ང་རང་ཚོ་ནང་བསྟན་རིག་པ་རེད། ཨ་ནི་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་སློབ་སྦྱོང་བྱེད་ཀྱི་གོ་སྐབས་ཡོད་བསྡད་པ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ཨ་ནི་བསྟན་བཅོས་ལོ་རིམ་ལོ་7། ཨ་ནི་དེའི་སྒང་ལ་ནི་ལོ་3 གྱི་ཨ་ཅཱརྱ་འདུག་སེ་སློབ་སྦྱོང་བྱས། དེ་ཚར་བའི་རྗེས་ལ་མུ་མཐུད་ནས་ཨ་ནི་ཨེམ་ཕིལ། ད་ལྟ་ང་ཚོ་ཕར་ཡིན་ན་ཁྱད་འཕགས་སློབ་དཔོན་ལ་འདི་ལོ་གཅིག་དང་ཕྱེད་ཀ། ད་འདི་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་དེང་དུས་ཀྱི་ད་ཉམས་ཞིབ་བྱེད་སྟངས་དང་། འོ་དེ་འདྲའི་སྐོར་གྱི་ལོ་ཆེད་སྦྱོང་བྱེད་དུ་ཆགས་བསྡད་ཀྱི་ཡོད་རེད། དེ་ནས་2016ནས་བྱས་བྱས་ནི་དེ་ཚར་ཚར་བའི་རྗེས་ལ་ད་ལྟ་2016ནས་ཨ་ནི་ཉམས་ཞིབ་ཀྱི་དུས་སུ་བྱས་བྱས་ད་འབུམ་རམས་པའི་གི་ཨ་ནི་སློབ་སྦྱོང་ལ་དུས་སུ་འཛུལ་བ་དེ་འདྲ་གི་མི་ཅིག་ཡིན། ཨ་ནི་འབུམ་རམས་པ་གི་ད་ངས་ཅིག་སློབ་སྦྱོང་བྱས་རྗེས་ཤི་དུས་ག་རེ་གི་ཐོག་ལ་ཉམས་ཞིབ་བྱས་ཡོད་རེད་ཟེར་ན། འདི་རེད། སངས་རྒྱས་ཀྱི་ཨ་ནི་བཀའ་དང་། ཨ་ནི་འདི་གི་འགྲེལ་བ་དགོངས་འགྲེལ་གྱི་བསྟན་བཅོས་ང་རང་ཚོ་ལ་ད་བོད་ཀྱི་ནང་བསྟན་གྱི་ད་གང་ལྟར་ངོ་མ་ཡིན་ནོ་མིན་ན་དེ་འདྲ་ཅིག་ང་རང་ཚོ་བོད་ཀྱི་སྐད་ཡིག་ཐོག་ལ་ཡོད་བསྡད་པ་རེད། དེའི་ནང་ནས་ཨ་ནི་སངས་རྒྱས་ཀྱི་བཀའ་ལ་ཨ་ནི་ཅིག་དགོངས་འགྲེལ་གྱི་བསྟན་བཅོས་དེ་ཚོ་ནི་འགྲེལ་པ་རྒྱག་སྟངས་ཀྱི་རྒྱག་ལུགས་དེ་ཚོ་ག་འདྲས་རྒྱ་གར་ནང་ལོགས་ལ་དར་འཕེལ་བྱུང་འདུག་ལྷག་པར་དུ་ཨ་ནི་དུས་རབས་དང་པོ་དང་ཨ་ནི་ལྔ་པ་བར་གྱི་ཅིག་མགོན་པོ་ཀླུ་སྒྲུབ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་མགོན་པོ་ཀླུ་སྒྲུབ་ཡབ་སྲས་རེད། ཨ་ནི་དེའི་རྗེས་ཀྱི་ཨ་ནི་འཕགས་པ་ཐོགས་མེད་སྐུ་མཆེད་གཉིས་ཀྱི་དུས་རིམ་དང་དེ་འདྲའི་ནང་ལོགས་ལ་ད་རྒྱ་གར་ནང་ལོགས་ཀྱི་ནང་པའི་ སངས་རྒྱས་ཀྱི་བཀའ་ལ་ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་བརྩམས་ཡས་ཀྱི་ད་ཤུགས་ཆེན་པོ་ཞེ་པོ་ཅིག་དར་ཁྱབ་བྱུང་བ་རེད། དེ་འདྲའི་གི་ཐོག་ལ་ད་དགོངས་འགྲེལ་འགྲེལ་བ་སྐྱོན་སྟངས་དེ་འདྲ་ག་འདྲས་དེ་དེའི་ཐད་ལ་ད་ངས་ཉམས་ཞིབ་འབུམ་རམས་པ་དེ་འདུག་སེ་བྱས་པ་དེ་འདྲའི་མི་ཅིག་ཡིན། ནི་དེ་འདྲའི་ཆ་ལ་ད་ང་དེ་གོང་ས་མཆོག་གི་མཐོ་སློབ་ཏཱ་ལའི་བླ་མ་མཐོ་སློབ་ལ་འདུག་སེ་བྱས་དགེ་རྒན་གྱི་ངོ་བོའི་ཐོག་ནས་ཞབས་ཕྱི་སྒྲུབ་བཞིན་པ་དེ་འདྲའི་ཅིག་འདུག་སེ་ཆགས་བསྡད་ཡོད། ད་2021འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་བཙན་བྱོལ་གྱི་དམངས་གཙོའི་ལམ་ལུགས་ནང་ལོགས་ལོ་ལྔ་ཚན་རེ་ནས་ཡོང་བཞིན་པའི་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་པོ་དེ་སླེབས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ང་དེ་འདྲའི་ཆ་ལ་དབུས་གཙང་སྤྱི་འཐུས་ཀྱི་འདུག་སེ་འོས་མི་ཁོངས་སུ་འདུག་སེ་ལངས་བྱས་དེ་འདྲ་ཅིག་ཡིན། ད་འདི་ལངས་དགོས་ཀྱི་རྒྱུ་མཚན་དེ་རྣམ་པ་ཚོ་ལ་ཞུ་ཡས་དེ། གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་ད་ལྟ་ཅིག་ང་ཚོའི་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་ཨ་ནི་ད་ག་ནང་བཞིན་གྱི་ད་1950་ང་གྲངས་ནས་བྱས་བྱས་ཨ་ནི་མཐར་1959ལ་བོད་གཞིས་བྱེས་གཉིས་སུ་གྱེས་པ་དང་ཨ་ནི་བོད་ཡོངས་རྫོགས་རྒྱ་མི་གི་དབང་སྒྱུར་གྱི་འོག་ལ་ཚུད་པའི་གི་གནས་ཚུལ་དེ་བྱུང་བ་རེད། ཡིན་ནའི་ནི་དེ་ནས་བྱུང་བ་རེད་དེ། ཡིན་ནའི་ང་ཚོའི་གི་འཐབ་རྩོད་དང་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དེ་ནི་དེ་འདི་བར་དུ་མུ་མཐུད་ནས་གནས་ཐུབ་པ་བྱུང་ཡོད་རེད་བ། བྱས་ཙང་ད་དེ་གནས་ཐུབ་པ་བྱུང་ཡས་ཀྱི་རྒྱུ་མཚན་ཟེར་ན་རེད། ཡང་ན་དེ་ཅིག་གི་ནུས་ཤུགས་ནུས་པ་ཤུགས་གཙོ་བོ་དེ་ག་འདྲས་ཅིག་གི་ཐོག་ནས་བྱུང་འདུག་ཟེར་བྱས་ཀྱང་ང་ཚོ་ལྟ་བ་ཡིན་ན་ནི་ད་རླབས་ཆེན་གྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། ཁོང་གི་དགོངས་གཞི་དང་ཨ་ནི་ཁོང་གི་འོག་ལ་དབུ་ཁྲིད་པའི་གི་ཨ་ནི་དབུ་འོག་དཔུང་སྒྲིག་བྱས་ནས་མཉམ་སྐྱེད་གནང་མཁན་གྱི་ཨ་ནི་ང་རང་ཚོ་མི་རབས་གོང་མ་ཚོ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་མི་རབས་གོང་མ་ཚོ་གི་ཨ་ནི་གསུང་སྲོལ་ལ་1960 59 ད་60་ར་གྲངས་ནང་ལོགས་ལ་ཨ་ནི་རྒྱ་གར་ལ་ཕེབས་པའི་སྐབས་སུ་ཨ་ནི་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་ཟེར་བྱས་བྱས་གསུང་སྲོལ་ཡོད་བསྡད་པ་རེད། ད་ལོ་60་ཙམ་གྱི་རྗེས་ནས་ང་ཚོ་གི་ཕྱི་བལྟས་ཅིག་ལོག་བྱས་ལྟ་བའི་སྐབས་སུ་དེ་འདྲའི་ཆ་ལ་ཨ་ནི་སྔས་མ་ཨ་ནི་ང་རང་ཚོ་མི་རབས་གོང་མ་ཚོ་གི་ངོ་ཤེས་པ་ས་དང་གནམ་མ་གཏོགས་མེད་གསུང་ཡས་ཀྱི་གནས་སྟངས་དེ་འདྲའི་ཅིག་ནས་ལོ་60་གི་རྗེས་ལ་ལྟ་བའི་སྐབས་སུ་དེ་རིང་ཁ་སང་ཨ་ནི་འཛམ་བུ་གླིང་འདིའི་ནང་ལོགས་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་གི་ཨ་ནི་ང་རང་ཚོ་བོད་མི་རིགས་ཟེར་དེ་ཨ་ནི་ས་དང་གནམ་གྱི་ངོ་ཤེས་པ་ཅིག་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་འདི་ག་རེ་རེད་ཟེར་ན་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་དེ་ཨ་ནི་རྒྱུན་གནས་ཐུབ་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་འདྲ་བོ་ཅིག་ཆ་འཛིན་པ་ཡིན་ན་བཙན་བྱོལ་ལ་སླེབས་པའི་སྐབས་སུ་ཨ་ནི་སོ་སོ་ལ་ལག་པ་ལ་ག་རེ་ཟེར་ན་ཕོར་བ་ཅིག་ཡིན་ན་འཁྱེར་ཡས་གང་ཡོད་མ་རེད། ཡིན་ནའི་ཨ་ནི་བཙན་བྱོལ་ནང་ཅིག་བོད་ང་ཚོའི་སྤྱི་ཚོགས་ནང་ལོགས་ལ། གཅིག་ནས་གཅིག་བྱས་བྱས་པའི་རིམ་པ་བྱས་ནས་དཔེ་དེ་འགྲོ་ས་ཡོད་པ་དང་། ཅིག་དེ་འདྲའི་གི་དུས་ཚོད་འདི་ལ་རྒྱལ་ཁབ་རང་བཙན་ཡོད་རྒྱུ་གི་རྒྱལ་ཁབ་ཀྱི་མི་རིགས་ནང་བཞིན་གྱི་ཉམས་ཞིབ་ཀྱི་དཔེ་དེ་PhD་དེ་འདྲ་ཐོན་ཐུབ་པའི་གི་སློབ་སྦྱོང་གི་གོ་སྐབས་རག་གི་ཡོད་པ་དེ་ཚོ་སོ་སོའི་མི་ཚེ་ནང་ལོགས་ལ་ད་བསོད་ནམས་ག་རེ་ཟེར་ཅིག་དཔེ་བསོད་ནམས་ཆེན་པོ་ཅིག་དང་སྐལ་བ་བཟང་པོ་ཅིག་ཡིན་པ་དེ་འདྲ་ཅིག་ཚོར་བསྡད་ངེས་ཡོད། བྱས་ཏེ་དེ་འདྲ་ཡིན་དུས་ཙམ་པ་ད། དེ་འདྲའི་གི་བརྒྱུད་རིམ་དེ་ག་འདྲ་ཞིག་ཆགས་འདུག་ཟེར་དུས་ཙམ་པ་ད་ང་ཚོའི་མི་རབས་གོང་མ་ཚོ་གི་ཨ་ནི་སྐུ་ལས་བསྐྱོན་པ་དང་མི་རབས་གོང་མ་ཚོ་གི་ཨ་ནི་རྒྱུན་མཐུད་པའི་གི་ཨ་ནི་ང་ཚོའི་གི་འཐབ་རྩོད་ཀྱི་གནས་བབ་དེ་གི་ཐོག་ནས་བྱུང་བསྡད་པ་ཅིག་དེ་འདྲའི་ངེས་ས་བདེ་པོ་རེད། དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་མི་རབས་གོང་མ་ཚོའི་བཀའ་དྲིན་ལ་བརྟེན་ནས་ཨ་ནི་སོ་སོ་འཚར་ལོངས་བྱུང་བ་དང་གསོ་སྐྱོང་བྱུང་བའི་གི་མི་ཅིག་ཡིན་དུས་ད་ཁོང་རྣམ་པའི་གི་ཨ་ནི་ཤུལ་བཞག་ཁོང་རྣམ་པ་གི་ཨ་ནི་བྱས་རྗེས་ཅིག་རྒྱུན་འཛིན་བྱེད་མཁན་དེ་རང་བཞིན་གྱི་འོས་འགན་ཅིག་དང་ཨ་ནི་ཅིག་སོ་སོའི་ངོས་ནས་ད་སྒྲུབ་དགོས་པའི་གི་ད་དེ་འདྲ་ལས་འོས་འགན་ཅིག་ཆགས་བསྡད་ཀྱི་ཡོད་པ་རེད། ཡིན་དུས་ཙམ་པ་ནི། ད་སོ་སོ་ལས་སོ་སོ་སློབ་སྦྱོང་ཆ་ཚང་ཅིག་ཐོན་པ་རེད། ཐོན་པའི་གི་ཐོན་སྟངས་འདི་ཡང་ནི་བཀའ་དྲིན་དང་འདི་འདྲའི་མང་པོ་ཅིག་ལ་མི་མང་པོ་ཅིག་གི་ད་བཀའ་དྲིན་ལ་བརྟེན་ནས་ནི་གོ་སྐབས་ཐོབ་པ་དང་ནི་སློབ་སྦྱོང་གི་མཐར་ཕྱིན་པ་ཡིན་དུས་ད་དེང་དུས་ཆ་ལ་སོ་སོ་ལས་ནུས་པ་ཅིག་ག་གང་འཚམ་ཅིག་ནུས་པ་ཅིག་ཡོད་པའི་གི་དུས་ཚོད་སྐབས་སུ་ད། སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་ཞུ་ཡ་དེ་ད་རྒྱ་ཆེ་ས་དེ་ཨ་ནི་ང་ཚོ་ བོད་མི་རིགས་ཀྱི་ད་ལས་དོན་རྒྱ་ཆེ་ས་ནང་ལོགས་ལ་སོ་སོ་གི་མཉམ་ཞུགས་བྱས་བྱས་ཞབས་ཕྱི་ཞུ་ཡ་ག་རེ་འདུག་ཨ་ནི་རྒྱ་ཆུང་ས་ནས་ཨ་ནི་སོ་སོའི་ཉིན་རེ་གི་འཚོ་བའི་ནང་ལོགས་ནས་བྱས་བྱས་འགོ་བཙུགས་བྱས་ཨ་ནི་བོད་དང་བོད་མི་རིགས་ཐོག་ལ་སྲི་ཞུ་སྒྲུབ་ཡ་ལ་ག་རེ་བྱེད་དགོས་འདུག་འདིའི་ཐོག་ནས་ད་ཅིག་བསམ་བློ་ཀུན་སློང་སྐྱེས་བྱས་ཨ་ནི་ང་སྤྱི་འཐུས་ལ་ལངས་པ་ཅིག་འདུག་སེ་ཆགས་ཀྱི་ཡོད། ད་སྤྱི་འཐུས་ལ་ལངས་པ་འདི་ཡིན་ཙང་ཨ་ནི་ཅིག་དེ་འདྲའི་ཆ་ལ་ཨ་ནི་ང་ཚོ་ལངས་བྱས་ད་སྤྱི་འཐུས་ལ་ལངས་བྱས་ཨ་ནི་སྒྲུབ་དགོས་ཡས་ཀྱི་འདི་གནད་ཅིག་གནད་འགག་གལ་ཆེ་ཤོས་གཅིག་ག་རེ་མཐོང་གི་འདུག་ཟེར་ན། དང་པོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལ་སློབ་སྦྱོང་བྱས། དགོངས་གཞི་ཤེས་དགོས། དགོངས་གཞི་ཤེས་ནས་ཨ་ནི་སོ་སོའི་ད་ལག་ལེན་སྒང་ལ་ཨ་ནི་བསྟར་དགོས་དེ་ད་གནད་འགག་ཆེ་ཤོས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་སྡོད་མཁན་གྱི་མི་ཞིག་ཡིན། དེ་ཡང་ཨ་ནི་ང་རང་ཚོའི་དེ་བསམ་བློ་མ་བཏང་བ་དང་ཡང་ན་སོ་སོ་ལ་བསམ་བློ་བཏང་ཡ་ནུས་པ་མེད་པའི་གི་ཐོག་ནས་ཨ་ནི་གཞན་གྱིས་ལབ་ཀྱི་འདུག་ཟེར་གྱི་འདུག་ཟེར་དེ་ཙམ་མ་ཡིན་པའི་ཐོག་ནས། དེ་འདྲའི་ང་ཚོ་གི་འདས་པའི་གི་ཨ་ནི་བོད་ཀྱི་ལོ་རྒྱུས་རེད། ཨ་ནི་ཉེ་རབས་ཀྱི་ཨ་ནི་བོད་ཀྱི་གནས་སྟངས་རེད། དེ་ནས་དེང་དུས་ཀྱི་ཨ་ནི་གནས་བབ་རེད། མ་འོངས་པའི་འབྱུང་འགྱུར་རེད། ག་འདྲ་ཅིག་ལ་ད་ང་རང་ཚོ་གི་བློ་གཟུ་བོར་གནས་ནས་ན་རེད། རང་ཉིད་ཀྱི་གང་ལྟར་རྣམ་དཔྱོད་བེད་སྤྱོད་བཏང་ནས་ཨ་ནི་བསམ་བློ་བཏང་བ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དགོངས་གཞི་ལ་ང་ཚོས་སློབ་སྦྱོང་ཞུ་དགོས། སློབ་སྦྱོང་ཞུས་པའི་ཐོག་ནས་ཨ་ནི་དགོངས་གཞི་ག་རེ་རེད་འདུག་དེ་ཤེས་དགོས། ཤེས་པའི་ཐོག་ནས་ཨ་ནི་ལག་ལེན་བྱེད་ཡས་དེ་ད་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སྒྲུབ་དགོས་ཀྱི་ལས་དོན་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ལས་དོན་འདི་ཨ་ནི་ཅིག་ང་རང་ཚོ་གི་བླ་མ་དང་ཨ་ནི་དབུ་ཁྲིད་ཅིག་གི་ཅིག་རྗེས་སུ་འཇུག་བྱས་ཨ་ནི་དེ་གི་བཀའ་དང་བཀའ་དང་ལེན་བྱས་ནས་ཨ་ནི་དེ་འདྲའི་ག་རེ་ཟེར་བ་དེ་འདྲའི་ཙམ་མ་ཡིན་པའི་ཐོག་ནས་གནད་འགག་དེ་ག་རེ་རེད་ཟེར་ན། ང་ཚོའི་གི་ད་ལྟའི་རྩ་ལས་ཐབས་ཟད་ཟེར་ན་རེད། ཡང་ན་མི་རིགས་ཀྱི་ཆེད་དུ་ལས་དོན་བསྒྲུབ་རྒྱུ་ཟེར་ན་རེད། ག་འདྲ་ཅིག་ཨ་ནི་ཐོག་གི་དོན་ནས་སྒྲུབ་ཐུབ་པ་ཡོད་རེད་ཟེར་ན། སྐུ་མདུན་གྱི་དགོངས་གཞི་ལ་ཨ་ནི་སློབ་སྦྱོང་བྱས་དེ་ཤེས་པའི་ཐོག་ནས་ཨ་ནི་ལག་ལེན་སོ་སོ་མི་རེ་ངོ་རེ་ནས་ལག་ལེན་ག་རེ་བསྟར་ཐུབ་པ་འདུག་འདི་གི་ཐད་ལ་ཨ་ནི་ང་ཚོ་བསམ་བློ་བཏང་ཡ་དེ་གནད་འགག་ཅིག་དང་ཨ་ནི་ག་རེ་ཟེར་ན་ཐབས་ཟད་ཅིག་ཆགས་བསྡད་ཀྱི་ཡོད་པ་དེ་འདྲ་ཞིག་མཐོང་བསྡད་མཁན་གྱི་མི་ཞིག་ཡིན། ད་དེ་ཚེ་ཆ་ལས་སྐུ་མདུན་གྱི་དགོངས་གཞི་ནང་ལོགས་ལ་རླབས་ཆེན་གྱི་དགོངས་གཞི་རྒྱ་ཆེན་པོ་དང་ཨ་ནི་གཏིང་ཟབ་པོ་ད་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ཡང་ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་རོ་ག་རེ་ཡོང་གི་འདུག་ཟེར་ན། སྐུ་མདུན་གྱི་དགོངས་གཞི་དེ་ཚོ་ཨ་ནི་མི་རིགས་གཞན་མ་གི་ཆེད་དུ་ཡིན་པའི་བཟོ་འདྲ་བོ་ཅིག་ཡང་ན་ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་སྟངས་དེ་ཚོ་འཛམ་བུ་གླིང་གི་སེམས་ཅན་ཐམས་ཅད་དང་འདི་འདྲའི་ཡིན་པའི་བཟོ་འདྲ་བོ་ཅིག་ང་རང་ཚོའི་གི་སྐུ་མདུན་གྱི་ཅིག་གི་དགོངས་གཞི་དང་དེ་ཚོ་ང་རང་ཚོའི་གི་བོད་མི་རིགས་ཀྱི་འཐབ་རྩོད་དང་ཡང་ན་བོད་མི་རིགས་དང་ཞེ་དྲག་འབྲེལ་བ་མེད་པའི་གི་ཅིག་གི་མཐོང་སྣང་ཐོག་ག་རེ་ཟེར་ཅིག་ལྟ་སྣང་ཡོང་བསྡད་མཁན་དང་མཐོང་སྣང་ཡོང་བསམ་ཚུལ་ཡོང་བསྡད་མཁན་དེ་འདྲའི་ཐུག་ཡོད་འདུག་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ། ཨ་ནི་དེ་འདྲའི་གི་ཐོག་ནས་ཅིག་གི་ག་རེ་ཟེར་བཀའ་མོལ་ཡང་གསུང་བསྡད་མཁན་བཟོ་འདྲ་དེ་འདྲ་འདུག་བ། ང་རང་ཚོ་ཅིག་ད་དེ་ཚོ་ཅིག་ད་ཐབས་སྐྱོ་བོ་འདྲ་ཅིག་མཐོང་གི་ཡོད་ད། སྐུ་མདུན་གྱི་དགོངས་གཞི་དེ་ཚོ་ཨ་ནི་ང་རང་ཚོའི་གི་བོད་ཀྱི་གནད་དོན་དང་ཡང་ན་བོད་མི་རིགས་ཀྱི་མདུན་ལམ་དང་མ་འབྲེལ་བ་ཅིག་རྩ་བ་ཉིད་ནས་མེད་པ་རེད། ང་རང་ཚོའི་གི་སྐུ་མདུན་གྱི་དགོངས་གཞི་དེ་དཔེ་དེ་ག་རེ་ཟེར། ང་ཚོ་མིག་སྤུ་དེ་ཉེ་དྲགས་པ་ཡིན་ན་ཨ་ནི་མིག་སྤུ་དེ་མ་མཐོང་བ་ནང་བཞིན་གྱི་སྐུ་མདུན་དཔེ་དེ་ང་རང་ཚོ་ལས་ཉེ་དྲགས་བྱས་ཨ་ནི་ང་ཚོའི་གི་དེ་སྐུ་མདུན་གྱི་དགོངས་གཞི་ལ་སོགས་པ་འདི་དག་ཨ་ནི་གལ་ཆེན་པོ་མ་མཐོང་བ་དང་ཨ་ནི་སོ་སོ་གལ་ཆེན་པོ་མེད་བྱས་ཅིག་གི་ག་རེ་ཟེར་ཅིག་མ་ཤེས་པའི་གི་གནས་སྟངས་དེ་ཡོང་བསྡད་ཀྱི་འདུག་བ། ཅང་འདི་ང་ཚོ་གི་འཐབ་རྩོད་ནང་ལོགས་ལ་ག་རེ་ཟེར་ན་ཕམ་ཁ་ཟེར་ན་རེད། ཡང་ན་འཐབ་རྩོད་ནང་ལོགས་ལ་གྱོང་གུན་ཆེན་པོ་ཅིག་ལ་བརྩི་གི་ཡོད། ཇི་ཙམ་གྱིས་བོད་མི་རིགས་ཀྱི་ཨ་ནི་ཅིག་སྐུ་མདུན་གྱི་དགོངས་གཞི་དང་ཨ་ནི་སྐུ་མདུན་གྱི་ལམ་སྟོན་དེ་དག་ལ་རྒྱུས་ལོན་དང་ཨ་ནི་ཇི་ཙམ་གྱིས་ང་ཚོ་གི་སློབ་སྦྱོང་དང་ངེས་ཤེས་ཐུབ་པ་དེའི་ཚད་ཀྱིས་ང་ཚོའི་གི་འཐབ་རྩོད་ཀྱི་ནུས་ཤུགས་དེ་ཨ་ནི་གོང་དུ་འཕེལ་ཡས་ཡིན་པ་དེ་གཏན་འཁེལ་བ་རེད། དཔེར་ན་ད་སྐུ་མདུན་གྱི་དགོངས་གཞི་ནང་ལོགས་ལ་གཅིག་ག་རེ་ཟེར་ན། ང་ཚོའི་གི་ནི་བོད་ཀྱི་ཨ་ནི་ནང་བསྟན་རིག་པ་གཙོ་གྱུར་གྱི་གང་ལྟར་ཅིག་ནང་ཆོས་དེ་ཨ་ནི་ཤེས་ནས་ཨ་ནི་ང་ཚོ་དེ་དད་པ་ཐོབ་དགོས་འདུག་ནང་ཆོས་ལ་སློབ་སྦྱོང་བྱེད་དགོས་འདུག་ཨ་ནི་ད་ནང་བཞིན་གྱི་ཅིག་དེ་ཡང་དཔེ་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ཐོག་ནས་སློབ་སྦྱོང་བྱེད་དགོས་རེད་བྱས་བྱས་བཀའ་ཡང་ནས་ཡང་དུ་ཕེབས་ཀྱི་ཡོད་རེད། བྱས་ཙང་དེ་ད་ཕེབས་པ་དེ་ལ་བརྟེན་ད་ང་ཚོ་དེ་ དེ་ག་རེ་ཟེར་དངོས་སུ་ད་སོ་སོ་ནང་ཅིག་ཀུན་འདུས་ཀྱི་གསུང་བ་དེ་དག་ཉམས་སུ་ལེན་དགོས་རེད་བ། དེ་ལྟར་ང་ཚོ་དང་ཅིག་ནམ་རྒྱུན་ཀུན་འདུས་ཀྱི་གསུང་ཆོས་ཞུ་ཡ་ཡིན་ན་རེད། ད་ག་ནང་བཞིན་གྱི་དེ་འདྲའི་གི་བརྒྱུད་རིམ་མང་པོ་ཅིག་ལ་ག་རེ་ཟེར་ན་ཨ་ནི་ང་ཚོ་དང་སྣང་བ་ཡེངས་བྱས་འགྲོ་ཡ་དང་ཨ་ནི་ཅིག་དེ་འདྲའི་ཅིག་མན་དུ་གཏིང་ཟབ་པའི་གི་ཐོག་ནས་ནི་ནང་ཆོས་ལ་སློབ་སྦྱོང་བྱས་ཏེ་དཀོན་པོ་ཞེ་པོ་ཅིག་རེད། དཔེར་ན་ཨ་ནི་ང་རང་གི་ཅིག་སྒེར་གྱི་མྱོང་བའི་གི་ཐོག་ནས་ཞུས་པ་ཡིན་ན་ངས་ཨ་ནི་འདས་པའི་གི་ཨ་ནི་ད་ལོ་2004ནས་བྱས་བྱས་ཨ་ནི་ད་ལྟ་བར་དུ་བོད་བརྒྱུད་ནང་བསྟན་ལ་སློབ་སྦྱོང་བྱེད་ཀྱི་གོ་སྐབས་རག་ཡོད་རེད། བྱས་འདི་བྱས་པའི་གི་ད་འདས་པའི་གི་ལོ་དེ་དག་ལ་ཨ་ནི་སློབ་སྦྱོང་བྱས་པའི་གི་བརྒྱུད་རིམ་ནང་ལོགས་ལ་བོད་ཅིག་གི་ཇི་ཙམ་གྱི་ཨ་ནི་ནང་བསྟན་རིག་པའི་གི་གཞུང་ལུགས་དེ་ཚོ་ལ་ཅིག་བསླབ་པ་སློབ་གཉེར་བྱས་པ་དེའི་ཚུན་གྱི་ཨ་ནི་ཀུན་འདུས་ཀྱི་གསུང་ཆོས་ལ་སོགས་པ་དེ་ཚོ་སོ་སོ་ལ་དཔེ་ཁོ་རང་ད་ག་རེ་ཟེར་ཕྲ་ཞིང་དཔེ་དེ་ག་རེ་ཟེར་ད་གསལ་པོ་ཞེ་པོ་ཅིག་སོ་སོས་ཀྱིས་ཤེས་ཐུབ་པས། ཤེས་པ་ཡིན་ན་འདི་ཙམ་གྱིས་ཨ་ནི་ང་རང་ཚོ་གི་ཅིག་དོན་དམ་པའི་གི་ཨ་ནི་ཀུན་འདུས་ཨ་ནི་ག་འདྲ་ཅིག་ཡིན་པ་དེ་ང་ཚོ་གིས་མཇལ་ཐུབ་པའི་དེ་གོ་སྐབས་དེ་ཡོང་གི་འདུག་བ། དེ་ལྟར་འདི་འདྲ་ཡིན་དུས་ཙམ་པ། ད་ང་འདྲ་བོ་ཅིག་ལ་ཆ་ཙམ་པ་དེ་ཡིན་དུས་ངས་ཀྱིས་ད་ནང་ཆོས་དེ་འདྲ་ཨ་ནི་འགྲེལ་བཤད་རྒྱག་པའི་སྐབས་སུ་མི་མང་པོ་ཅིག་དེ་འདྲ་སྐད་འཕྲིན་དང་དེ་འདྲའི་ནང་ལོགས་ལ་ག་རེ་ཟེར་ཡིད་མ་ཆེས་པ་བྱས་བྱས་དེ་འདྲའི་ནང་གི་དེ་དེ། ཡང་ན་ཨ་ནི་སྔོན་མ་གྲྭ་པ་མེད་འགྲོ་ཟེར་མཁན་ཚོ། ཡང་ན་ཨ་ནི་ཅིག་གི་ད་བླ་མ་ག་རེ་ཟེར་གྲྭ་པ་དགེ་བཤེས་དང་ཨ་ནི་གི་ཅིག་ད་གང་ལྟར་གདན་ས་འགྲིམ་མྱོང་རྒྱུ་གི་མི་དེ་འདྲ་ཡིན་ས་རེད། དེ་འདྲའི་བསམ་ཚུལ་ཡོང་གི་འདུག་ད་མི་སྐྱ་ནང་ལོགས་ལ་ང་དང་ང་འདྲ་བོ་ཝཱ་ར་ཎ་སི་ནས་རེད། ཨ་ནི་ད་ནང་བཞིན་དེ་འདྲ་ནང་ལོགས་ལ་དེ་རིང་ཁ་སང་གཞོན་སྐྱེས་ཡོང་ཡོད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཅིག་ད་གཞོན་སྐྱེས་ཨ་ནི་ནང་ཆོས་ལ་སློབ་སྦྱོང་བྱས་བྱས་སློབ་སྦྱོང་བྱས་བྱས་ཨ་ནི་ཅིག་ཡོང་མཁན་དེ་ཚོ་ག་རེ་ཆགས་ཡོད་རེད་ཟེར་ན། ང་མི་སྐྱ་བོ་ཅིག་རེད། སྐྱ་བོ་དེ་ཚོ་ཨ་ནི་ནང་ཆེན་གྱི་བརྒྱུད་རིམ་ཅིག་ཡོང་ཡོང་དུས་ད་དེ་ག་རེ་ཟེར་ན་ཀུན་འདུས་ཀྱིས་གསུང་ཡས་དེ། ཀུན་འདུས་ཀྱིས་གསུང་བ་དང་ཨ་ནི་ང་རང་ཚོ་གོ་སྐབས་ཐོབ་པ་ཡིན་དུས་ང་ཚོ་ལ་སྦྱང་ཡས་གོ་སྐབས་དེ་རག་ཡོད་རེད་བ། ང་ཚོ་གི་ལོ་རྒྱུས་ལ་ཨ་ནི་བསམ་བློ་བཏང་བ་ན་དེ་འདྲའི་གི་གོ་སྐབས་ཟེར་ཡས་དེ་ཚོ་ཡོད་མ་རེད། ད་ནང་བཞིན་གྱི་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་རེད། ཨ་ནི་ནང་ཆོས་དང་ཚན་རིག་རེད། བྱས་ཙང་དེ་འདྲའི་གི་ཐད་ལ། ད་འདི་དང་ཕྱོགས་མཚུངས་པའི་ཀུན་འདུས་ཀྱི་དགོངས་གཞི་རླབས་ཆེན་མང་པོ་ཞུ་རྒྱུ་ཡོད་རེད་བ། དེ་འདྲའི་གི་ཐད་ལ་ད་སོ་སོ་ལ་འདས་པའི་དགེ་བའི་བཤེས་གཉེན་རྣམས་ཀྱི་བཀའ་དྲིན་ལ་བརྟེན་བྱས་སོ་སོ་གི་ཅིག་གོ་རྟོགས་ཐུབ་ཡས་དང་རྟོགས་ཐུབ་ཡས་ཀྱི་ནུས་པ་ཕྲན་བུ་ཅིག་ཡོད་པ་དེ་བེད་སྤྱོད་བཏང་བའི་ཐོག་ནས་ཨ་ནི་རང་ཉིད་དང་འདྲ་བའི་གི་ཨ་ནི་ག་རེ་ཟེར་ལོ་ཚད་མཉམ་པ། ཡང་ན་རང་ཉིད་དང་འདྲ་བའི་གི་དུས་རབས་གཅིག་གི་ད་གང་ལྟར་མི་རིགས་ཚོ་ལ་ཨ་ནི་སོ་སོའི་ངོས་ནས་ཕར་ག་རེ་ཟེར་དགོས་རེད། ད་སྡིངས་ཆ་ཆེ་ས་ཅིག་གི་ཐོག་ནས་ཨ་ནི་འགན་ཁུར་ཆེ་ས་ཅིག་གི་ཐོག་ནས་ཞབས་ཕྱི་ཞུ་ཡས་དང་ཨ་ནི་ཅིག་དེ་འདྲའི་གི་ད་ག་རེ་ཟེར་བསམ་བློ་ཅིག་ཡོད་ཞུ་ཡས་ཡིན།